གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ་ཁ་ཤས་ཀྱི་སྔོན་ལ་ངས་ཁྱེད་རང་ཚོ་ལ་གལ་སྲིད་ཁྱེད་རང་ཚོ་ང་ལ་དྲི་བ་ཡོད་ན་དྲི་བ་དྲིས་རོགས་གནང་། ཨ་ནི་ང་བོད་སྐད་ནང་ལན་རྒྱུ་ཡིན། ཨ་ནི་དྲི་བ་ཁ་ཤས་སླེབས་སོང་། དེ་ནས་དེ་རིང་ང་ལན་རྒྱུ་ཡིན། དྲི་བ་དང་པོ་དེ་ཟེར་ན་ཁྱེད་རང་བོད་ཡིག་ལ་དོ་སྣང་ག་འདྲས་སླེབས་སོང་ཟེར། དེ་དྲི་བ་དཔེ་ཡག་པོ་རེད། གང་ཡིན་ཟེར་ན་མི་མང་པོ་ལབ་ན་དེ་ཕྱི་རྒྱལ་དེ་འདྲས་ན་ག་རེ་བྱས་ནས་བོད་སྐད་བོད་ཡིག་ནང་པའི་ཆོས་བོད་པའི་ལུགས་སྲོལ་དེ་འདྲས་ལ་དགའ་གི་འདུག་ཨ་ནི་སྐད་མང་པོ་ཡོད་ན་དགོངས་དག་ཞུ་ཡོད། ང་ད་ལྟ་ནེ་པཱལ་ལ་ཡོད་ནི་དེ་རླངས་འཁོར་དཔེ་མང་པོ་ཡོད་རེད། རྒྱུ་མཚན་ཟེར་ན། ང་ལོ་ཆུང་དུས་ང་ཨ་མེ་རི་ཀ་ལ་བསྡད་པ་ཡིན། ང་གྲོང་གསེབ་ཆུང་ཆུང་ལ་བསྡད་ར། ཨ་ནི་དུས་ཚོད་དེ་ལ་ཆོས་ཚོགས་ཡོད་མ་རེད། ཨ་ནི་ཧིན་དུ་ལྷ་ཁང་ཡོད་མ་རེད། ཁ་ཆེ་གི་མོ་སྐ་ཡོད་མ་རེད། གྲོང་ཁྱེར་ཆེན་པོ་ལ་ཡོད་རེད། ཡིན་ན་གྲོང་གསེབ་ཆུང་ཆུང་ལ་ཡིན་ན་གལ་སྲིད་ཁྱེད་རང་ཁང་པ་ཆེན་པོ་བྱེད་ཀྱི་ཡོད་ན་ཨ་ནི་ཁང་མིག་དཔེར་ན་གལ་སྲིད་ཁྱེད་རང་ཁང་མིག་བཞི་ཡོད་ན་ཡིན་ན་ཁང་མིག་གསུམ་མ་གཏོགས་བེད་སྤྱོད་བཏང་གི་མ་རེད། ཁང་མིག་བཞི་པ་དེ་ལྷ་ཁང་ཡང་ན་མན་དིར་ཡང་ན་མོ་སྐ་ཆགས་རེད། ཨ་ནི་ང་ཚོ་གི་ཁྱིམ་མཚེས་ཀྱི་ཁང་པ་དེ་འདྲ་རེད། དཔེར་ན་ང་8་ཀྱི་སྔོན་ལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ངའི་ཁྱིམ་མཚེས་ཀྱི་ཁང་པ་ལ་བཞུགས་ར། དེ་ང་8་ཀྱི་སྔོན་ལ་རེད། དེ་ནས་ང་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་མཇལ་མ་མྱོང་། ཨ་ནི་དེ་འདྲ་ནས་ང་ལོ་ཆུང་ནས་ང་བོད་སྐད་ཉན་ཡིན། བོད་ཡིག་བལྟས་ཡིན། བླ་མ་མང་པོ་མཇལ་ཡིན། ད་ཡང་བོད་པ་མང་པོ་ནེ་པ་ལི་མང་པོ་འབྲོག་པ་མང་པོ་ཐུག་པ་ཡིན། གང་ཡིན་ཟེར་ན་ཁ་སང་རིན་པོ་ཆེ་གཅིག་ཕེབས་ན་བོད་པ་དང་འབྲོག་པ་དང་མི་མང་པོ་དེ་ཧི་མ་ལ་ཡ་གི་མི་མང་པོ་ཡང་ཕེབས་སོང་། དེ་ནས་ང་ལོ་ཆུང་ནས་ང་བསམ་ན་ཝ་དེ་བོད་ཡིག་དཔེ་སྙིང་རྗེ་པོ་འདུག་ཨ་ནི་བོད་སྐད་དཔེ་སྙན་པོ་འདུག་ཨ་ནི་བོད་པའི་ཁ་ལག་དཔེ་ཞིམ་པོ་འདུག་བོད་སྐད་ཐང་ག་དཔེ་སྙིང་རྗེ་པོ་འདུག་ཟེར་ཨེ་འདྲས་བསམ་སོང་། ད་ང་ལོ་ཆུང་ཆུང་ནས་དོ་སྣང་དེ་སླེབས་སོང་། དྲི་བ་གཉིས་པ་དེ་ཟེར་ན་ཁྱེད་རང་གིས་བོད་ཀྱི་ཆོས་སྦྱང་གི་ཡོད་དམ། རེད། ང་ནང་པ་ཡིན། ང་བོད་ཀྱི་ཆོས་སྦྱང་གི་ཡོད། ངའི་ཨ་ཕ་ཡང་ནང་པ་རེད། ངའི་ནང་མི་ང་ཚོ་དེ་ག་ལབ་ར་མིག་སི་རེད། ངའི་ཨ་མ་གི་ནང་མི་ཚང་མ་ཇུ་ཤི་རེད། ཨ་ཕ་གི་ནང་མི་ཇུ་ཤི་རེད། ད་ཡང་ཏོག་ཙམ་སོག་པོ་རེད། མང་ཆེ་བ་ཇུ་ཤི་རེད། ཡིན་ནའི་ངའི་ཨ་ཕ་ནང་པ་རེད། ཨ་ནི་ང་དེ་ལྷ་ཁང་གི་འཁྲིས་ལ་དེ་ལོ་ཆུང་ཆུང་ལྷ་ཁང་གི་འཁྲིས་ལ་བསྡད་པ་ཡིན། དེ་ནས་ང་ལོ་ཆུང་ནས་བླ་མ་མང་པོ་མཇལ་བ་ཡིན། དེ་ནས་ང་ག་དུས་ནང་ནང་པའི་ཆོས་སྐོར་དྲི་བ་ཡོད་ན་ང་བླ་མ་ལ་དྲི་བ་དྲིས་ཆོག་གི་རེད། ད་ང་ཡང་ལྷ་ཁང་ལ་འགྲོ་ཆོག་གི་རེད། ད་དེ་འདྲས་ནས་དོ་སྣང་ཆེན་པོ་སླེབས་སོང་། ཨ་ནི་ང་ལོ་ཆུང་ནས་ནང་པའི་ཆོས་སྦྱངས་པ་ཡིན། བོད་ཀྱི་ནང་པའི་ཆོས་སྦྱངས་པ་ཡིན། ཨ་ནི་དེང་སང་ང་ཡང་བོད་ཀྱི་ནང་པའི་ཆོས་སྦྱང་གི་ཡོད། ང་ནང་པ་ཡག་པོ་མེད། ང་ཉམས་ལེན་ཡག་པོ་མེད། ང་དཔེ་རྙོག་དྲ་བྱེད་ཀྱི་ཡོད། ཁ་སང་དེ་ཉམས་ལེན་བྱེད་ཡ་ཡང་ན་ཡུ་ཊུབ་ལྟ་ཡ་དེ་འདྲའི་དྲི་བ་ཡོད་ན་དེ་ནམ་རྒྱུན་ང་ཡུ་ཊུབ་ལྟ་གི་ཡོད། ང་ཧ་གོ་སོང་། དེ་ཡག་པོ་མི་འདུག་ང་ཧ་གོ་སོང་། ཡིན་ན་ཡང་ང་དེ་འདྲ་ཡིན། ང་དཔེ་རྙོག་དྲ་བྱེད་ཀྱི་ཡོད། ང་ནང་པའི་ཆོས་ལ་ཧ་ཅང་དགའ་གི་ཡོད། ཡིན་ན་ཡང་ང་ཡང་དེ་ལྟད་མོ་ལྟ་ཡ་དཔེ་དགའ་གི་ཡོད། དྲི་བ་གསུམ་པ་དེ་དབྱིན་ལ་དྲི་བ་རེད། ཡིན་ན་ཡང་ང་བོད་སྐད་ནང་ལན་རྒྱུ་ཡིན། དེ། I enjoy watching your videos. How was your study on Ling Gesar? Can you suggest the best book on King Gesar's story in English? ང་ཁྱེད་རང་གི་བི་ཌི་ཡོ་ལྟ་ཡ་ཧ་ཅང་དགའ་གི་ཡོད་ས། ཨ་ནི་ཁྱེད་རང་གི་གླིང་གེ་སར་གྱི་ཞིབ་འཇུག་གང་འདྲ་འདུག་ཨ་ནི་གླིང་གེ་སར་གྱི་དབྱིན་ནང་སྒྲུང་ཡག་པོ་དེབ་ཡག་པོ་ག་རེ་ཡོད་རེད་ས། དགོངས་དག་ང་འདི་ཡག་པོ་སྐྱོར་མ་སོང་། དགོངས་དག་ང་དེ་ཞིབ་འཇུག་ད་ལྟ་ཚར་མ་སོང་། ང་ད་ལྟ་འབུམ་རམས་པ་PhD་སྦྱང་གི་ཡོད། ཕལ་ཆེར་ཡང་བསྐྱར་ལོ་2་ཙམ་ཡོད་ས་རེད། ཡིན་ན་ཡང་དེ་སྦྱང་ས་དེ་དཔེ་སྐྱིད་པོ་ཡོད་རེད། གང་ཡིན་ཟེར་ན་ང་གླིང་གེ་སར་སྐོར་ཡིན་ཚ་བོ་ཡོད། ཨ་ནི་དབྱིན་ཡིག་ནང་དེབ་ཁ་ཤས་ཡོད་རེད། དེང་སང་ཡིག་སྒྱུར་ཧང་སང་ཡག་པོ་ཡོད་རེད། ངས་བསམ་ན་དེ་བླ་མ་ཆོས་རྣམ་དེ་འདྲས་འཚོང་གི་འདུག་ཟེར་བསམ་གི་ཡོད། དེ་ཕལ་ཆེར་Shambhala Publications། སྐར་མ་གཅིག་གོ་ང་བལྟ་གི་ཡོད། ཨོ་རེད། Shambhala Publications, The Epic of Gesar of Ling Gesar's Magical Birth, Early Years and Coronation as King. དེ་Robin Korman, བླ་མ་ཆོས་རྣམ་དང་སངས་རྒྱས་མཁའ་འགྲོ་གིས་བརྩམས་པ་རེད། དེ་དཔེ་ཡག་པོ་རེད། ཡིན་ན་ཡང་གལ་སྲིད་ཁྱེད་རང་སྒྲུང་ཚང་མ་དགོས་ན་དེ་ལོ་དང་པོ་དེ་ཚོ་མ་གཏོགས་ཡོད་མ་རེད། Hi baby. དེབ་དེ་ཧང་སང་ཡག་པོ་འདུག་ཡིན་ནའི་གལ་སྲིད་ཁྱེད་རང་ཏོག་ཙམ་ཐུང་ཐུང་སྒྲུང་མང་ཆེ་བ་དགོས་ན་དངོས་གནས་ཡག་ཤོས་དེ་ག་རེ་རེད། The Superhuman Life of Gesar of Ling by Alexandra David-Néel. Alexandra David-Néel གིས་རྩོམ་པ་རེད། ཨ་ནི་Alexandra David-Néel གི་དེབ་ཁ་ཤས་ཡག་པོ་རང་མི་འདུག་ཁ་ཤས་ཡག་པོ་འདུག་ཁ་ཤས་ཡག་པོ་རང་མི་འདུག་ཡིན་ནའང་གེ་སར་གྱི་སྒྲུང་འདི་མོ་རང་འདི་ཁམས་ཡུས་ཧྲུའུ་ག་བ་སྐྱེ་རྒུ་མདོ་ལ་སྦྱངས་པ་རེད། ཨ་ནི་ང་ཁམས་ལ་འགྲོ་དུས་ངས་ཁོང་ཚོ་ལ་སྐད་ཆ་དྲིས་པ་ཡིན། འདི་འགྲིག་གི་རེད་འགྲིག་གི་མ་རེད་འགྲིག་གི་རེད་འགྲིག་གི་མ་རེད་ཟེར་སྐད་ཆ་དྲིས་ཀྱི་ཡོད། ཁོ་ཚོ་ཚང་མ་ལབ་ན་འགྲིག་གི་རེད་ཟེར། སྒྲུང་པ་དང་ཞིབ་འཇུག་པ་ཚང་མ་གིས་གསུངས་ན་འདི་དཔེ་ཡག་པོ་རེད་ཟེར། ད་གལ་སྲིད་ཁྱེད་རང་དེ་འདྲའི་དེ་སྒྲུང་ཚང་མ་ཐུང་ཐུང་དགོས་ན་Alexandra David-Néel གི་དེབ་དཔེ་ཡག་པོ་རེད། དྲི་བ་བཞི་པ་དེ་ཟེར་ན། ཁྱེད་རང་བོད་ལ་ཕེབས་མྱོང་ངམ། ང་བོད་ལ་འགྲོ་མྱོང་ཡོད། ང་ཐེངས་མ་མང་པོ་འགྲོ་མྱོང་ཡོད། ཐེངས་མ་དང་པོ་ལོ། Oh my gosh, ལོ་2007ལ། 2007ལ། ཨ་ནི་ཐེངས་མ་དང་པོ་ང་ལྷ་ས་དང་ཨ་མདོ་རྔ་བ་དང་ནག་ཆུ་དེ་ལ་སོང་ཡིན། 2008ལོ་ལ་ང་ཁམས་སྐྱེ་རྒུ་མདོ་ལ་སོང་ཡིན། ཨ་ནི་ལོ་ཁ་ཤས་ང་བོད་ལ་འགྲོ་མེད། ཡིན་ན་ཡང་དེང་སང་གལ་སྲིད་ང་བོད་ལ་འགྲོ་ན་ང་ནམ་རྒྱུན་ཁམས་ལ་འགྲོ་གི་ཡོད། ང་ཁམས་ག་བ་སྐྱེ་རྒུ་མདོ། ཨ་ནི་ནང་ཆེན་སྡེ་དགེ་རྫ་ཆུ་ཁ། དེ་འདྲས་འགྲོ་གི་ཡོད། མཚམས་མཚམས་ང་ཡང་དེ་ས་ཆ་ཨ་མདོ་གི་ས་ཆ་འདྲ་མི་འདྲ་འགྲོ་གི་ཡོད། དཔེར་ན་ཟི་ལིང་། རེབ་གོང་། ཨ་ནི་མགོ་ལོག་ཡིན་ན་ཡང་ནམ་རྒྱུན་ང་སྐྱེ་རྒུ་མདོ་ལ་འགྲོ་གི་ཡོད། གང་ཡིན་ཟེར་ན་ང་རང་གི་ཞིབ་འཇུག་དེ་གླིང་གེ་སར་གྱི་ཞིབ་འཇུག་དེ་མང་ཆེ་བ་དེ་སྐྱེ་རྒུ་མདོ་ནང་ཆེན་དང་སྡེ་དགེ་ལ་ཡོད་རེད། ཨ་ནི་དྲི་བ་ལྔ་པ་དེ་ཟེར་ན། བཀྲ་ཤིས་བདེ་ལེགས། ཁྱེད་རང་ག་པར་བཞུགས་ཡོད། དེང་སང་ང་བལ་ཡུལ་ལ་བསྡད་ཀྱི་ཡོད། བྱ་རུང་ཁ་ཤོར། བའོ་ད་ར། ང་བལ་ཡུལ་ལ་བསྡད་ཀྱི་ཡོད། དྲི་བ་ལྔ་པ་དེ་ཟེར་ན། བཀྲ་ཤིས་བདེ་ལེགས། ཁྱེད་རང་ག་པ་ལ་བཞུགས་ཀྱི་ཡོད། དེང་སང་ང་བལ་ཡུལ་ནེ་པཱལ་བའོ་ད་བྱ་རུང་ཁ་ཤོར་ལ་བསྡད་ཀྱི་ཡོད། དེ་སྐྱིད་པོ་རེད། ཨ་ནི་ང་འདི་ལ་གྲོགས་པོ་གྲོགས་མོ་མང་པོ་ཡོད། ཨ་ནི་ཞིབ་འཇུག་བྱེད་ཡ་ཐབས་བདེ་པོ་འདུག་གང་ཡིན་ཟེར་ན་དཔེ་མཛོད་ཁང་མང་པོ་ཡོད་རེད། དགོན་པ་མང་པོ་ཡོད་རེད། ཞིབ་འཇུག་པ་ཞིམ་པོ་མང་པོ་ཡོད་རེད། ཨ་ནི་ཧི་མ་ལ་ཡ་གི་ས་ཆ་འདྲ་མི་འདྲ་ལ་འགྲོ་ན་ཐབས་བདེ་པོ་འདུག་ང་བལ་ཡུལ་ལ་བསྡད་ན་སྐྱིད་པོ་ཡོད་རེད། གལ་སྲིད་ཁྱེད་རང་བའོ་ད་ལ་ང་མཐོང་ན་ཧེ་ལོ་བཀྲ་ཤིས་བདེ་ལེགས་ཟེར་ལབ། ཨ་ནི་ང་ཡང་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཡ་དེ་ནས་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དང་པོ་འདི་ཚོ་ད་ལྟ་ངས་ལན་ཡིན། གལ་སྲིད་ཁྱེད་རང་ཡང་བསྐྱར་དྲི་བ་ཡོད་ན་ཁོ་མེན་ཊི་ལ་ཡི་གེ་བྲིས་རོགས་གནང་། ང་ཡང་དེ་མཚམས་མཚམས་སྒྲ་སྙན་གྱི་བི་ཌི་ཡོ་བཟོ་གི་ཡོད། དེང་སང་ང་གཞས་བཏང་གི་ཡོད། ད་མཚམས་མཚམས་གཞས་ཀྱི་བི་ཌི་ཡོ་ཡོང་གི་ཡོད། གལ་སྲིད་ཁྱེད་རང་དེ་དགའ་ན་གལ་སྲིད་ཁྱེད་རང་ལའིཀ་བཟོ་རོགས་གནང་། ད་ཡང་སབ་སི་ཀ་རའིབ་བཏང་རོགས་གནང་། ཨ་ནི་ང་ཚོ་དྲི་བ་དྲི་ཡ་མང་པོ་བྱེད་ཀྱི་ཡོད། ང་ཡང་འདི་མི་ཁ་ཤས་ལ་བོད་སྐད་དང་སོག་པོ་གི་སྐད་ལབ་ཀྱི་ཡོད། ད་གལ་སྲིད་ཁྱེད་རང་སྐད་རིགས་སྦྱང་ས་སྐོར་དྲི་བ་ཡོད་ན། བོད་སྐད་ཡིན་ན་སོག་པོ་སྐད་ཡིན་ན་སྐད་རིགས་གཞན་པ་ཡིན་ན་སྐད་རིགས་སྦྱང་ས་སྐོར་དྲི་བ་ཡོད་ན་ང་ལ་དྲི་རོགས་གནང་། གང་ཡིན་ཟེར་ན་ང་སྐད་རིགས་སྦྱང་ཡ་དཔེ་དགའ་གི་ཡོད། དེ་ནས་སྐད་རིགས་སྦྱང་ས་སྐོར་མང་པོ་སྦྱང་མྱོང་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་དྲི་བ་དྲིས་ནས་བཀྲ་ཤིས་བདེ་ལེགས་ལབ་ནས་ལའིཀ་བྱས་ནས་ངས་ཁྱེད་རང་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཁྱེད་རང་བཀྲ་ཤིས་བདེ་ལེགས་ལབ་ད་བཀྲ་ཤིས་བདེ་ལེགས།